ང་ཚོས་ནམ་རྒྱུན་དབྱིན་ཡིག་གི་ཚགས་ཤོག་ཀློག་དུས་སྲོག་ཆགས་ཀྱི་པར་རིས་མང་པོ་ཞིག་མཐོང་གི་ཡོད་པ་དང་། དཔེར་ན་ཕྱི་འབྲེལ་སྲིད་བྱུས་མཚོན་བྱེད་ཀྱི་གླག་དང་ཕུག་རོན། ཡང་ན་སྲིད་དོན་ཚོགས་པ་གཉིས་ཀྱི་མཚོན་རྟགས་ཆགས་ཡོད་པའི་གླང་ཆེན་དང་བོང་བུ་མཐོང་ཐུབ་ཡོད་པ་རེད། ཉེ་བའི་ཆར་དཔེ་མཚོན་དུ་ཆུ་བྱ་ཡི་རིགས་བྱ་ག་པ་ཞིག་ཐོན་འདུག་ཇོ་བྷའི་ཌེན་སྲིད་འཛིན་འོས་བསྡུ་ལས་ཕྱིར་འཐེན་བྱས་ཡོད་པའི་རྐྱེན་གྱིས་སྲིད་འཛིན་ལས་ཡུན་རྫོགས་ལ་ཉེ་བའི་ཟླ་བ་འགའ་ཤས་ལྷག་ཡོད་པའི་རིང་ལ། མི་ཚོས་ཁོང་ལ་ལེམ་ཌག་གམ་ལག་རྡུམ་སྲིད་འཛིན་ཞེས་འབོད་དགོས་པ་རེད། ལག་རྡུམ་སྲིད་འཛིན་གྱི་དུས་ཡུན་ནི་འོས་བསྡུ་འགོ་ཚུགས་ནས་སྲིད་འཛིན་གསར་པས་དམ་འབུལ་མ་བྱས་བར་གྱི་དུས་ཡུན་དེ་ལ་གོ་དགོས་པ་དང་། དེའི་རིང་ལ་འོས་བསྡུ་ལས་ཕམ་ཉེས་བྱུང་མི་དང་ཡང་བསྐྱར་འོས་འདེམས་བྱས་མི། དེ་བཞིན་འོས་བསྡུ་ལས་ཕྱིར་འཐེན་བྱས་མི་སོགས་གནས་ཚུལ་ག་རེ་བྱུང་ཡང་། ལས་ཐོག་སྲིད་འཛིན་རིང་མིན་ཕོ་བྲང་དཀར་པོའི་ནང་དུ་བསྐྱར་དུ་ལོག་ཕེབས་རྒྱུ་མིན་པ་གཏན་འཁེལ་ཡོད་པ་རེད། འཛིན་སྐྱོང་དང་ཁྲིམས་འཛུགས་ཀྱི་གོ་གནས་སུ་བེད་སྤྱོད་གཏོང་སྲོལ་ཡོད་པའི་ཐ་སྙད་དེར་ལོ་རྒྱུས་ཡུན་རིང་ལྡན་ཞིང་། ཐ་ན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གཞུང་འབྲེལ་གྱི་ཚིག་མཛོད་ནང་དུ་ཡང་བཅུག་ཡོད་པ་རེད། འོ་ན་སྲིད་དོན་པ་དང་བྱ་ག་པ་དེ་གཉིས་བར་འབྲེལ་བ་ག་འདྲ་ཆགས་པ་རེད་ཅེ་ན། ཐ་སྙད་དེ་ནི་དང་ཐོག་སྲིད་དོན་ལས་བྱུང་བ་ཞིག་མ་ཡིན་ཞིང་། མ་དངུལ་ལས་རིགས་ལས་བྱུང་བ་ཞིག་རེད། ཐོག་མར་ཐ་སྙད་དེ་ལིན་ཏན་གྱི་མ་རྐང་ཁྲོམ་ར་ལས་བྱུང་ཞིང་། སྐབས་དེར་གླང་མགོ་དང་དོམ་བརྗེ་རེས་བྱེད་སའི་ཚོང་ར་ནང་ནས་དར་འགོ་ཚུགས་པ་ཞིག་རེད། འོན་ཏེ་ཟུར་ཟ་ཡི་ནང་དོན་ལྡན་པ་ཞིག་ལ། སྤྱི་ལོ་1761ལོར་རྩོམ་པ་པོ་ཧོ་རེན་སི་ཝོལ་ཕོལ་ལགས་ནས་ཐ་སྙད་དེ་དག་གི་བཀོལ་སྤྱོད་བྱེད་ཕྱོགས་ཐད་ལ་ཡིད་གཉིས་ཐེ་ཚོམ་བྱས་ཡོད་པ་དང་། ཁོང་གིས་ལོ་དེ་ལ་བྲིས་པའི་ཡིག་ཆུང་ཞིག་གི་ནང་དུ། ཁྱེད་ཀྱིས་གླང་མགོ་དང་དོམ་བྱ་ག་པ་དེ་ཚོ་ག་རེ་ཡིན་པ་ཤེས་ཀྱི་ཡོད་དམ། ངས་ཤེས་ཀྱི་མེད། ཡིན་ན་ཡང་ཁོ་ཚོས་རི་དྭགས་དང་འདབ་ཆགས་སོགས་གང་ཡང་མ་ཡིན་པ་ངས་ཤེས་ཀྱི་ཡོད་ཅེས་བཀོད་འདུག་དོན་དམ་ལ་གོང་ཞུས་ཐ་སྙད་གསུམ་པོ་དེ་དག་ནི་སྐབས་དེར་དབྱིན་ཇིའི་ནང་དུ་དར་སྲོལ་ཆེ་བའི་གླང་རྩེད་དང་དོམ་རྩེད། བྱ་ག་དངུལ་རྒྱག་པའི་རོལ་རྩེད་ཀྱི་རིགས་ཤིག་ལ་གོ་དགོས་པ་རེད། བྱ་ག་པ་ནི་བུ་ལོན་སྤྲོད་འཇལ་བྱེད་མི་ཐུབ་མཁན་དང་ཚོང་གི་འབྲེལ་ཡ་ལ་དོ་ཟླ་ལངས་མི་ཐུབ་མཁན་གྱི་མ་རྐང་ཚོང་པ་ལ་གོ་གི་ཡོད་ཅིང་། ཚོང་པ་དེ་ཚོ་ནི་རྨས་སྐྱོན་ཕོག་པའི་བྱ་ག་པ་ནང་བཞིན་ཁྱུ་ཚོགས་རྗེས་སུ་ཆོད་ཐབས་བྲལ་བ་ཞིག་ཡིན་པ་རེད། དེའི་རྗེས་ཀྱི་དུས་རབས་གཅིག་ཙམ་གྱི་རིང་ལ་ཐ་སྙད་དེ་བཀོལ་སྤྱོད་བྱེད་པའི་ཁྱབ་ཁོངས་རྒྱ་ཆེ་རུ་ཕྱིན་ཏེ། བར་ལམ་དམག་དོན་དང་སྲིད་དོན་གྱི་ཁྱབ་ཁོངས་ནང་དུ་ཡང་བེད་སྤྱོད་གཏོང་འགོ་ཚུགས་ཡོད་པ་རེད། ཉེ་བའི་ལོ་ཤས་རིང་ལ་ཐ་སྙད་དེའི་བཀོལ་སྤྱོད་བྱེད་ཕྱོགས་ཐད་ལ་དོགས་སློང་མང་པོ་སླེབས་བཞིན་པ་རེད། ཁག་ཅིག་གིས་ཐ་སྙད་དེས་དབང་པོ་སྐྱོན་ཅན་ཚོའི་ཆེ་མཐོང་ལ་ཕོག་ཐུག་གཏོང་སྲིད་པ་འདོད་དགོས་པ་རེད། བྱ་ག་པ་དཔེ་ལ་བཀོད་ནས་ལག་རྡུམ་སྲིད་འཛིན་ཞེས་སུ་འབོད་པའི་གང་ཟག་དེས་ཚད་ངེས་ཅན་ཞིག་གི་ཐོག་ནས་སོ་སོ་ཡི་སྲིད་དོན་ཚོགས་པ་ནང་ཁུལ་གྱི་ཤུགས་རྐྱེན་དང་དབང་ཐང་ཉམས་རྒུད་ཕྱིན་ཡོད་པ་མཚོན་གྱི་ཡོད་ཀྱང་། ལག་རྡུམ་སྲིད་འཛིན་དེས་ཡང་བསྐྱར་སྲིད་འཛིན་ལངས་རྒྱུ་ལ་བསམ་བློ་བཏང་མི་དགོས་པའི་རྐྱེན་གྱིས། ཁོ་ཚོ་ཡི་ལས་ཡུན་མ་རྫོགས་བར་དུ་མི་མང་གིས་དགའ་མོས་བྱེད་མི་སྲིད་པའི་སྲིད་བྱུས་མང་པོ་ཞིག་བློ་ཁོག་ཆེན་པོ་དང་ཚད་བཀག་མེད་པའི་ཐོག་ནས་ལག་བསྟར་བྱེད་ཆོག་དགོས་པ་རེད། དེ་ལ་བརྟེན་ནས་གནས་དབྱུང་མ་བཏང་བར་དང་སྲིད་འཛིན་གྱི་ལས་དུས་མ་རྫོགས་བར་དུ། ལག་རྡུམ་སྲིད་འཛིན་ལ་སྲིད་ཀྱི་འཇོན་ཐང་མངོན་སའི་སྡིངས་ཆ་ངེས་ཅན་ཞིག་ཡོད་པ་རེད།